དཔལ་ལྡན་ཁྲིམས་ཞིབ་པ་ཆེ་མཆོག་དང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་ཁྲིམས་ཞིབ་པ་གཞན་རྣམ་པ་གཉིས། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ་དང་། བཀའ་དྲུང་དབུས་པའི་གི་ལས་བྱེད་རྣམ་པ་ཚོ། ད་ས་གནས་འགོ་འཛིན་རྣམ་པ་ཚང་མ་དེ་ཕེབས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ད་རིང་འདིའི་འདུ་འཛོམས་ཀྱི་ཐོག་ལ་ཡང་། དེའི་འདུ་འཛོམས་ཐོག་ལ་ཡང་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་དགེ་འདུན་པ་རྣམ་པ་ཚོས་བཀྲ་ཤིས་པའི་གི་སྨོན་ཚིག་ནས་ཨ་ནི་ད་དེ་སྟ་གོན་ཟེར་བ་ཞིག་འགོ་དེ་ནས་བཙུགས་བྱས། ད་རིང་ཟློས་གར་གྱི་གཞས་སྣ་ཚོས་ང་ཚོ་བཀྲ་ཤིས་པ་དང་རྟེན་འབྲེལ་མཚོན་བྱེད་རང་གི་ཆོལ་ཁ་གསུམ་ནས་འདུག་ཅིང་འཁྲབ། ད་ལྟ་ཟློས་གར་གཞས་སྣ་གཉིས་ཤིག་འཁྲབ་ཡ་ལྷག་བསྡད་ཡོད་རེད། ད་རིང་གོ་སྐབས་འདི་ཟིན་བྱས། ད་སྲིད་སྐྱོང་གི་དམ་འབུལ་འདི་ཕྱི་ཟླ་5་པའི་ཚེས་27་ཕུལ་བ་རེད། དེ་བྱེད་དུས་ད་ད་རིང་བྱེད་དུས་ཟླ་བ་5་དང་ཕྱེད་ཀ་ཞིག་འདུག་ཅིང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཟླ་བ་5་དང་ཕྱེད་ཀ་རིང་ག་ལ་ཡང་ག་ད་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་དང་དེ་འདྲས་བྱས་བྱས་ནི། སྲིད་སྐྱོང་གཅིག་པུས་ད་བཀའ་ཤག་གི་འགན་འཁྱེར་དགོས་ཡ་གི་གནས་སྟངས་འདི་འདྲ་ཅིག་འོག་ནས། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་ལྷན་ཁང་ཚང་མ་ལོག་ལ་ཡ་བཅར། ཨ་ནི་ལས་བྱེད་ཚོའི་མཇལ་འཕྲད་ཞུ་ཡ་གོ་སྐབས་བྱུང་། དེ་བྱེད་དུས་ད་ལས་བྱེད་དང་ཨ་ནི་ཅིག་བཀའ་ཤག་བར་ལ་ཡ་སེམས་ཐག་ཞེ་དྲག་ཉེ་རུ་འགྲོ་ཡོད་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་སོ་སོའི་ངོས་ནས་འདི་ཡོད། ཨ་ནི་ད་ནང་བཞིན་ཅིག་གི་ཨ་ནི་ཕྱིའི་གི་ལས་དོན་མང་པོ་ཅིག་སྒྲུབ་པ་ལ་ཨ་ནི་ནང་གི་སྒྲིག་འཛུགས་དེ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཡང་དུས་ཚོད་ག་ལ་གང་འཚམ་ཅིག་བཏང་དགོས་བྱུང་སོང་། ད་ནང་བཞིན་གྱི་ད་ཁྲིམས་དང་སྒྲིག་གཞི་སྒང་ལ་ལྟ་ཡག་གི་ཡང་ལས་དོན་མང་པོ་ཞིག་ཡོད་རེད། དེ་ཚོ་ཁག་ཅིག་ཐོག་ལ་ཡང་དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་པ་རེད། ད་དེ་མ་ཡིན་པའི་གི་ཨ་ནི་ལས་དོན་གཞན་པ་མང་པོ་ཅིག་ད་ང་ཚོ་ཚོགས་འདུ་གཞན་པ་མང་པོ་ཞིག་ནང་ལ་ཡང་ཞུས་ཟིན་པའི་སོང་ཙང་། ད་རིང་དེ་འདས་པའི་ཟླ་བ་5་དང་ཕྱེད་ཀ་ནང་ལོགས་ལས་ཀ་ག་རེ་བྱས་ཡོད་མེད་དེ་བསྐྱར་ལྡབ་ཞུ་མ་དགོས་པ་བྱས། མདོར་བསྡུས་ནས་བཤད་པ་ཡིན་ན། གང་ལྟར་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་མཐུན་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་དང་སྒྲིག་གཞི་ད་ནང་བཞིན་གྱི་སྲིད་བྱུས་ལམ་སྟོན་ཁག་གཞིར་བཟུང་བྱས་ནས་ཨ་ནི་ལས་ཀ་བྱེད་ཡག་གི་ཆོད་སེམས་དེ་བརྟན་པོ་ཞེ་པོ་ཅིག་བྱས་བྱས་ད་ལྟ་བར་དུ་ལས་ཀ་བྱས་པ་ཡིན། ཨ་ནི་ལས་བྱེད་ཚོ་ལ་ཡིན་ནའི་ད་ག་རང་ཞུ་གི་ཡོད། ང་ཚོའི་ལས་ཀ་འདི་ལ་ཡང་ད་ཅིག་ཉི་མ་རྟག་པར་རེ་ཞིག་རྙོག་དྲ་ཆེ་ཆུང་ལ་མ་ལྟོས་པའི་གི་རྙོག་དྲ་རྐྱང་རྐྱང་ཅིག་རེད་ད། དེ་ཡིན་དུས་ཙམ་པ་དཀའ་ངལ་ཅིག་ཡར་བཤད་ཡོང་དུས་ཙམ་པ་དེ་ལ་ཡང་ད་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐབས་ལམ་སྟོན་ཡ་དེ་ད་བཀའ་ཤག་གི་ལས་འགན་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཀའ་ཤག་གིས་བསམ་བློ་བཏང་ཡ་གཅིག་དང་། ལས་བྱེད་ཚོའི་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་དེ་ཕྱོགས་གཞན་པ་ཅིག་ཕྱིན་པ་ཡིན་ན། སྐད་གཙང་མ་གོ་གི་མི་འདུག་ཟེར། འོ་དེ་འདྲ་ཡིན་དུས་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་དང་པོ་ཁྲིམས་དང་སྒྲིག་གཞི་དང་མཐུན་གྱི་མི་འདུག་ལྟ། དེ་ནས་ཨ་ནི་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་གཞུང་གྲོན་དང་འབྲེལ་བ་ཡོད་པའི་སོང་ཙང་ཨ་ནི་སྔོན་རྩིས་ཀྱི་བཀའ་འཁྲོལ་དང་དེ་ཚོ་ཏག་ཏག་བསྡད་ཀྱི་འདུག་མི་འདུག་བལྟས། དེ་གའི་གཉིས་གཙོ་བོ་བལྟས་ཐུབ་པ་ཡིན་ན། ཨ་ནི་ལས་དོན་ག་རེ་བྱས་པ་ཡིན་ནའི་ང་ཚོ་ནོར་ས་ལམ་ཁ་དེ་ཞེ་དྲག་ཡོད་མ་རེད། ལས་དོན་འགྲུབ་མ་འགྲུབ་ཟེར་ཡ་དེ་སྣ་ཚོགས་ཤིག་ཡོང་གི་རེད། འགྲུབ་མ་འགྲུབ་སྣ་ཚོགས་ཤིག་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་དེ་ཚོ་ཡང་སོ་སོའི་གི་ནུས་པ་དང་འཇོན་ཐང་མང་པོ་ཞིག་རག་ལས་ཀྱི་རེད་བ། དེ་ཡིན་པའི་སོང་ཙང་ད་རིང་ད་ཉི་མ་གཉིས་རིང་ལ་མཉམ་འབྲེལ་དང་ས་གནས་འགོ་འཛིན་ཚོགས་འདུ་ཚོགས་པ་རེད། ཨ་ནི་གྲོས་བསྡུར་དགོངས་ཚུལ་གསུང་ཡག་དེ་གའི་གོ་སྐབས་ཡང་ཐག་ཆོད་ཅིག་གང་ལྟར་ད་2007་ནས་བྱས་རྗེས་ད་ལྟ་བར་དུ་དེ་ནང་བཞིན་ཅིག་ཚོགས་མེད་པའི་རྣམ་པ་བཟོ་འདྲ་ཅིག་ཐོན་ཡོང་གི་འདུག་དེ་བྱེད་དུས་ལོ་14་ཅིག་དུས་ཚོད་ཕྱིན་ཚར་ཤག་ད་ད་རིང་ནས་བཟུང་པ་གང་ལྟར་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་ཟེར་དུས་ཙམ་པ་ལ་ཡང་ད་མིའི་གཟུགས་པོའི་གི་ལག་པ་གཡས་པ་དང་གཡོན་པ་ནང་བཞིན་བྱས་བྱས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མི་མང་ལ་ཡང་ད་ཞབས་འདེགས་ཞུ་ཡ་གི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ང་ཚོའི་སྒྲིག་འཛུགས་འདིའི་གི་ད་ལས་དོན་འགྲུབ་དང་མ་འགྲུབ་ཟེར་ཡ་དེ་ཆ་ཚང་བ་ཅིག་ དབུས་ལས་ཁུངས་ཁག་ལ་འགན་ཡོད་རེད། ཁོང་བཀའ་བློན་རྣམ་པ་ཚོ་ལ་འགན་ཡོད་རེད་དེ། ད་མི་སྒེར་ས་གནས་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་གནང་བསྡད་མཁན་དེ་རྣམ་པ་ཚོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ད་སྡེ་ཚན་གལ་ཆེན་པོ་ཞེ་པོ་ཅིག་འདུག་སེ་བརྩིས་བསྡད་ཀྱི་ཡོད། ཨ་ནི་རེ་བ་བཅང་གི་ཡོད། རྣམ་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། མ་འོངས་པ་ཡིན་ནའི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་སྤྱི་པ་རང་ལ་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་ནོར་ཡ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བྱས། འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་དོ་དགོང་གཙོ་བོ་དེ་ད་ཁོང་བཀའ་བློན་རྣམ་པ་གསུམ་བཀའ་ཤག་ལ་ཕེབས་ཡོད་རེད། འདི་ངས་འབོར་ཤོག་གི་ཚུལ་དུ་དེ་འདྲའི་གང་ཡང་མེད་དེ། འོས་བསྡུ་སྔོན་ནས་ཞུས་པ་ཡིན། ཨ་ནི་བཀའ་ཤག་སྐབས་16པའི་ནང་ལོགས་ལ་ཡང་སྐུ་མགྲོན་མ་གསུམ་ཡོང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ད་རིང་དེ་ཁོང་བཀའ་བློན་རྣམ་པ་གསུམ་འདུག་བྱས་ནས་ཕེབས་བསྡད་ཡོད་རེད། དེའི་ཕེབས་བསུ་གི་ཚུལ་དུ་ཨ་ནི་མང་ཚོགས་ཡིན་པ་ཡིན་ནའི་ཁོང་བཀའ་བློན་རྣམ་པ་གསུམ་གྱི་ད་ལྟ་ད་ལྟའི་དུས་སུ་དགོངས་པ་ལ་ག་རེ་ཡོད་ན་བསམ་ནས་མཁྱེན་ཡག་གི་འདོད་པ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ལ། བཀའ་ཤག་གི་ད་བཀའ་བློན་ཆགས་ཀྱི་ཡོད་དུས་ཙམ་པ་བཀའ་བློན་རྣམ་པ་ཚོའི་འགན་འཁྱེར་ས་འདི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད་ལ། མང་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་གོ་སྐབས་འདི་ཟིན་བྱས་ནི་ཁོང་བཀའ་བློན་རྣམ་པ་གསུམ་གྱིས་ནི་སོ་སོ་སོའི་ད་ལྟའི་དུས་སུ་དགོངས་པ་ལ་གང་ཡོད་པ་ཅིག་ཨ་ནི་ད་རིང་དེ་ཕེབས་མཁན་སྐུ་མགྲོན་རྣམ་པ་ཚོ་རེད། ད་ནང་བཞིན་དྲ་རྒྱའི་བརྒྱུད་ནས་རྒྱ་ཆེ་མང་ཚོགས་ལ་ཡ། ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ལ་ཡ་ཨ་ནི་ཅིག་སོ་སོའི་ད་ང་ཚོའི་སྒྲིག་འཛུགས་ཀྱི་བཀའ་བློན་དེ་དེ་འདྲས་ཅིག་འདུག་ཨ་བསམ་ནས་ངོ་ཤེས་ཡག་གི་ཐུགས་ཕན་གསོ་ཡག་གི་ཆེད་དུ་ལས་རིམ་འདི་ཅིག་བསྒྲིགས་པ་རེད།